ད་ཡང་རྒྱ་གར་ལ་བཞུགས་པའི་ཚང་མ་ལ་ཡང་སྔ་དྲོ་བདེ་ལེགས། ཕྱི་རྒྱལ་བཞུགས་མཁན་ཚང་མ་ལ་ཡང་མཚན་མོ་བདེ་ལེགས་ཞུ་ཡ་ཡིན་ད། ད་ད་རེས་ཡང་འདི་ནས་མར་ཅིག་འགྲོ་དགོས་ཆགས་སོང་ང་ཚོ། ད་ང་བྱས་ད་ལྟ་རོགས་པ་གཉིས་ཤིག་ཡོད། འདི་གས་ད་ལྟ་བསྟན་ཆོག་པ་ཅིག་ད་རེས་ང་ཚོ་ཕར་ཡང་ཐག་རིང་པོ་ཞིག་འགྲོ་ཡ་ཡིན། འདི་མར་འགྲོ་གི་འགྲོ་གི་བྱས་ཏེ་བསྟན་གི་བསྟན་གི་བྱེད་ཆོག་པ་ཅིག་ཞུ་ཡ་ཡིན་ད་ལྟ། ཨ་ནི་ཚང་མ་ལ་ཡག་པོ་གཟིགས་རོགས་གནང་། ལགས་སོ། ད་འདི་མར་འགྲོ་གི་ཡིན་ད་ང་ཚོ། དེ་ང་ཚོ་རོགས་པ་དེ་སྒུག་དེ་བཞག་ད། ད་ཅིག་འགྲོ་གི་འགྲོ་གི་བྱེད་དགོས་དེ་ངའི་བསམ་ཚུལ་ལ་དེ་སྒུག་དེ་དོ། རོགས་པ་ཅིག་མ་མ་གི་སློབ་གྲྭ་དེ་ལ་སྒུག་དེ་རེད། ད་ང་ཚོ་ག་པར་འགྲོ་གི་དེ་བསྟན་གི་བསྟན་གི་བྱེད་དགོས་ཨ། ཁྱེད་རང་ཚང་མ་ལོ་ལྟ་གི་དེ་བྱེད་ཨ། ག་པར་འགྲོ་གི་འདུག་ཨོ་ཐག་རིང་པོ་འགྲོ་ཡ་རེད་ད་ང་ཚོ། སོ་དེ་ཚང་ད་ག་རི་སི་ཊར་བྱས་ཨ་ནི་འགྲོ་ཡ་རེད། འདི་ཞོགས་ཀའི་ཟ་ཚོད་7་པ་རེད། འདི་ཉི་མ་ཤར་ཡོད་མ་རེད་ད་དེ། ད་སྦྲག་ཁང་ནང་སླེབས་སོང་ད་དེ། ད་ནི་མར་འགྲོ་གི་འགྲོ་བྱས་འདུག་རོགས་པ་དེ་ང་ཚོ། རོགས་པ་བཞི་པ་དེ་སླེབས་སོང་། རྡོ་ཚོང་སླེབས། ཕོ་གསར་ཡིན་བསམ་ན་འགྲོ་གི་རེད་ད། ཕོ་གསར་ཡིན་བསམ་ན་སུ་ཡོད་རེད་དེ། རྒན་ལགས་མཐོང་མི་འདུག་དེ་རྒན་ལགས་ཀྱིས། ཚོང་ཁང་ག་རེ་བཏང་། ང་ཚོ་ག་པར་འགྲོ་གི་འདུག་རང་སར་བསྟན་གི་བསྟན་གི་བྱེད་དགོས་སོང་། ཡ་དེ་བ་ནི་གེ་ད་ཧོ་ཊེལ་ག་འདྲ་རྫིག་པོ་འདྲ་ཞིག་གསར་པ་བཟོས་ཏེ་བཞག་སྟེ། Five star hotel. ཡ་ད་དེ་བ་ནི་གེ་སླེབས་སོང་། བ་ནི་གེ་ད་དེ་ཚོང་ཁང་སྒོ་ཕྱེ་ཡིན་ན། པིའུ་ཊེ་བམ་རོ་ཊི་ཅིག་ཉོ་དགོས་བསམ་སོང་། ཡོད་ན་མེད་ན་གང་སང་གནམ་གྲང་དྲགས་ནས་ར་སྒོ་ཕྱེ་ཡི་མི་འདུག་ཚང་མ་སྒོ་བརྒྱབ་ཤག་སྟེ་བ་ནི་གེ་དེ་ག་འདྲ་ཡག་པོ་འདུག་ད། རྒྱལ་ས་ཆེ་པོ་ཆགས་འདུག་ད་བ་ནི་གེ་དེ། དེ་ལ་ཅི་ཡོད་ས་དེ་ཚོང་ཁང་ཅིག་སྒོ་ཕྱེ་ཡོད་ས་དེ། བམ་རོ་ཊི་ཅིག་ཉོ་དགོས་པིའུ་ལ་སྤྲད་ཡ་ལ། ཡ་ད་དེ། ད་འབྲོག་པ་ཨ་ཁུ་འབྲོག་པ་འགྲོ་དེ་ཞིག་དེ། རྒྱ་གར་ཨ་ཁུ་འབྲོག་པ། པུ་ར་འཇམ་སོ་ཞིག་དེ། འཇམ་ཆ་རེ་ཡག་མ་འདུག་དེ། ག་རི་ག་བ་སི་དང་རྫོ་བ་ཅེ་མི་རྫོ་གོ་ནི། ཨོ་མོ་ལུག་མོ། ཀྱག་ཀྱག་ལང་ཀ་སྐོར་སྐྱིད་དེ་དེ། དེ་ཟབ་ལ་ལང་གི་ཟབ་ལ་ཁྲེ་དེ་དེ། ཡ་ད་དེ་ར་ཤེ་ནི་ཕུག་ཀྱང་དེ་ར་ད་གི་ནི་འཁོར་ལོ་པན་དེ་ཕུག་མི་འདུག་ཕུག་ཉུང་ཉུང་པེ་འདུག་ད་ཕུག་ཀྱང་ངས་ཤེ་ནི་ར་སུ་ད་ཤེ་ན། ད་གི་ནི་ར་ཡ་ཆེ་མི་འདུག་དཀའ་ལས་པེ། ཕུག་ཀྱང་ངས་ད་ཤེ་ནི་ར་སུ་དེ། ཡ་དེ། འཁོར་ལོ་ཕུ་ཅེག་བྱེད་དེ་ཡོད། ཡ་ད་དེ་མ་འགྲོ་ཡར་ད་ང་ཚོ། ག་པར་འགྲོ་ཡ་ཟེར་ན་ད། ད་རེས་ག་པར་ཕེབས་པའི་རྒན་ལགས། ད་རེས་ང་ཚོ་ད་ལྟ་ཏེས་ལ་ཡ་ཡོད་མ་རེད། ཕ་གིར་སླེབས་སོང་ཡིན་པས། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ཨ་ཡ་ད་ནི་སྣུམ་བླུགས་ཚར་ཡིན། ད་འགྲོ་གི་ཡོད་མ། སྣུམ་བླུགས་ནི་ད་འགྲོ་བསྡད་ཡོད། ཨ་ནི་ག་པར་ག་པར་འགྲོ་གི་འདུག་བསྟན་གི་བསྟན་གི་བྱེད་དགོས་རང་སོ། ཨ་ནི་ང་ཚོ་གཞི་འཆམ་འཆམ་འགྲོ་ཡ་རེད་ད་དེ་རིང་། ང་ཚོ་གཞི་འཆམ་འཆམ་འགྲོ་ཡ་རེད། ད་རེས་མོ་ཊ་ང་རང་བཏང་འགྲོ་གི་ཡོད། ཀ་ར་ནར་ཅུན་མི་འདུག་ད། ཀ་ར་ནར་ཅུན་བརླག་ཤག་ཀ་ར་ནར་ཅུན་བརླག་སོང་། ཡ་ད་དེ་དུ་ནེ་ར་ལས་སོ། དུ་ནེ་ར་ད་དེ་བྷི་རེག་ཕ་སི་ཟ་གི་རེད་ང་ཚོ། དེ་ནི་མ་ག་ཅེ་ལེ་རེད་ང་ཚོ། པིའུ་ལ། པིའུ་ཡིན་གྱི་ཁ་ལག་པིའུ་ལ་བམ་རོ་ཊི་སྤྲད་ག་ལེ་རེད། དེ་ནི་མ་ལང་ཀ་ལ་པིའུ་གཅིག་པི་ཐུག་མ་སོང་། ད་པ་ནི་པ་ཐུག་གི་ཡོད་ལང་ཀ་གཞན་པ་ལ། དུ་ནེ་ར་པ་ཐུག་ནི་ཅེ་ཐུག་མ་སོང་། ད་བམ་རོ་ཊི་པུ་ར་དེ་དེ་རྐང་པ་འགྲམ་ལ་བཞག་ཤོད་ད། ཅེ་ལེ་མ་སོང་། ཐུག་མ་སོང་ང་ཚོ། དེ་ལ་བཞག་འོར་ད། ཕ་ཆོས་བཞག་ཆོག་མ་རེད། དེ་བཞག་ཕ་ཆོས་བཞག་ཆོག་མ་རེད་ད། ཨོ། ཡ་ད་ང་ཚོ་བྷི་རེག་ཕ་སི་ཟ་ཚར་ཡིན་དོ། ད་དེ་ནས་ཕར་ཐོན་འགྲོ་དགོས་ད། ད་དེ་སྒམ་ཤོག་སྟོང་པ་གཉིས་ལེན་སོང་བ་ཁོང་ཚོས། ད་སྒམ་ཤོག་སྟོང་པ་དེ་ག་རེ་བྱས་མ་བྱས་ད་ཕ་གིར་སླེབས་སོང་ན་ཧ་གོ་རེད་ད། དེ་ནས་ར། དེ་པུ་རི་དང་ཆོ་ལེ་དཔེ་ཞིམ་པོ་རེད་ཤག་ཆོ་ལེ་པུ་རི། ག་དུས་ནས་ང་ཚོ་དེ་ཟ་བ་རེད་བྷི་རེག་ཕ་སི། ད་དེ་ནོར་པུར་སླེབས་སོང་། ད་ང་ཚོ་ནོར་པུར་སླེབས་སོང་། ད་དེ་ཕར་འགྲོ་གི་འདུག་ད་ག་བ་སླེབས་འགྲོ་ཡ་རེད། ད་ང་ཚོ་ནོར་པུར་དེ་ནོར་པུར་ཞུ་ཞུ་ཆེན་པོ་ཆགས་འདུག་རྒྱལ་ས་ཆེན་པོ་འགྲོ་ཞོར་རེད་ད། དེ་སྨན་ཁང་ཅིག་འབྱོར། སྨན་བཙོང་མཁན་ཅིག་འབྱོར། དེ་ད་ནོར་པུར་དེ་མར་འགྲོ་ན་པ་ཐན་ཀོཊ། नहीं, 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 बाजार उधर नहीं हूँ मैं। हाँ, नूरपुर में हूँ अभी। དེ་ནི་མར་འགྲོ་ན་དེ་པ་ཐན་ཀོཊ་ལམ་ཁ་རེད། ད་ཡར་འགྲོ་ཡ་རེད། ད་ང་ཚོ་ཡར་འགྲོ་ཡ་རེད། དེ་ནི་ལམ་སང་ལམ་ཁ་དེ་ནི་ཡར་འགྲོ་ཡ་རེད། Okay sir, okay, okay. ད་འགྲོ་གི་འགྲོ་གི་བསྟན་གི་བསྟན་གི་བྱེད་གོ་ཁྱེད་རང་ཚོ་ལ། ཅི་བཏང་གི་འདུག་ཡ་དེ་ད་ལམ་ཁ་ག་འདྲ་ཡག་པོ་འདུག་ད། ལམ་ཁ་ཌ་བལ་བཟོས་ཏེ་ཤག་ལམ་ཁ་བཟོས་བཟོ་བཅོས་ཞུ་རྒྱག་གི་འདུག་ད། ཕ་ཕྱོགས་དེ་བཟོས་ཏེ་འདུག་གཞུང་མ་ཌ་བལ་ལམ་ཁ་བྱས་ཤག་ཡར་འགྲོ་མཁན་ལོགས་ཀ་མར་ཡོང་མཁན་ལོགས་ཀ་དེ་ལམ་ཁ་ཡག་པོ་ཞུ་བཟོས་འདུག་དེ་ད་ལྟ་ལམ་ཁ་ག་འདྲ་ཡག་པོ་འདུག་ད། ལམ་སང་ལམ་ཁ་ཨེ་འདྲ་ཆགས་ཤག་ད། ཡར་འགྲོ་མཁན་ལོགས་ཀ་མར་ཡོང་མཁན་ལོགས་ཀ་ལམ་ཁ་ག་འདྲ་ཡག་པོ་བཟོས་ཚར་ཤག་དཀྱིལ་ལ་དེ་སི་བཟོ་རྒྱུ་དེ་ཤ་མ་ཤ་མང་ཆེ་དེ་བཟོས་ཚར་ཤག་ག་འདྲ་ཡག་པོ་འདུག་ལམ་ཁ། ཌ་རའི་ཝར་གཅིག་དེ་རེད། གཞས་དང་ཁོས་དེ་ཞིག་ལོ་ཚང་གཅིག་རྒན་ལགས་གཅིག་ག་འདྲ་འདུག་ད་སྐྱིད་པོ་དེ། འཆམ་འཆམ། འཆམ་འཆམ་འགྲོ་སྐྱིད་པོ་འདུག་ད་སླེབས་རོགས་བྱེད་མི་འདུག་ས་ཆ་ག་པར་འགྲོ་དགོས་པས། ད་སླེབས་རོགས་མ་བྱེད་བསྡད་དེ་ཡོད་ད། དེ་སླེབས་སོང་ན་ནི་གཏན་གི་གཏན་གི་བྱེད་དགོས། ག་པར་འགྲོ་གི་ཡོད་མེད་ང་ཚོ། ཕ་མ་ཡིན་ལ་ས་ཁྲ་ལ་མ་ཡིན་ལ། ད་དེ་པིའུ་ལ་ཁ་ལག་སྤྲད་དེ་རེད་ཁོ་ཚོ་གི། པིའུ་ལ་བམ་རུ་ཊི་སྤྲད་དགོས་རེད་དེ། ད་ཕ་གི་ད་པིའུ་ག་འདྲ་ཡིན་སྙིང་རྗེ་ག་འདྲ་ཡིན་པོ་དེ་ཡར་ལངས་ནས། ཅིན་ཅིན་དེ་ཕ་གི་ད་ད། ད་པུ་ར་བམ་རུ་ཊི་ཟ། ད་སེམས་སྐྱིད་པོ་འདུག་གངས་རི། རེད་ད་ད། ལམ་ཁ་ཞེད་སྣང་བཟོ་གི་འདུག་ལམ་ཁ་དེ་ཕྱེད་ཀ་བཟོས་ཕྱེད་ཀ་ཡག་པོ་བཟོས་ས་ཆེ་ཕྱེད་ཀ་བཟོས་བཟོས་ཞེད་སྣང་རེད། ཁང་པ་པུ་ར་བླུགས་ཤིག་འདུག་ཡ་ད་དེ་ལས་དེ་ད་དེ། ད་རང་ཞོགས་ཀས་ཕི་ནས་སུ་ད་ལ་བ་ས་ནས་ཐོན་ནས་ཆེ་ད་དེ། དེ་འདྲའི་སྙིང་རྗེ་བོ་ལས་དེ་ཞིག་མེད་དོ། ད་ཁོང་ཚོས་འདི་ཉོ་གི་ཡིན་ཟེར་བར་ད། འདི་ཁྲིད་ལས་སུ་ཁོང་ཚོ་གི། 650། ད་དེ་སྲིད་དེ། ཨེ་སྙིང་རྗེ་བོ། ཡ་ལེ། ཨོ་ད་ད་ཅི་སར་པ་རའི་ཛི་དེ་འདི་རེད་ད། ད་ཅི་ང་ཚོ་ཞུས་མེད་བ། ང་ཚོ་ག་ཅི་ག་བ་འགྲོ་གི་ཡིན། ད་འགྲོ་ས་བརྩེ་བ་ཚོ་དམིགས་ཡུལ་འདི་རེད་ད་ང་ཚོ་དེ་ལ། ད་མོ་ཊ་རྒྱང་ཁྱེར། ད་དེ་ལ་ཅིམ་ཅི་ར་མོ་མང་པོ་འདུག་འདི་ཉི་མ་ངས་འདི་ཉོས་འདི་སྐྱེས་མ་སོང་། ཁྱེད་ཀྱིས་ཡང་ཡང་ཏོག་ཁོ་འདུག་ཡ། ཡ་ཡང་དེ་མེ་ཏོག་ཉོ་ས་ཞིག་དེ་སླེབས་སོང་། ད་གིན་དེ་ལ་ཡ་གི་ལ་འཚང་ཁ་ཞུ་འདུག་ཡ་གི་ཨེ་ཊམ་ཡག་ག་འདུག་ད་དེ་ཨེ་ཊམ་ཞེ་དྲག་མི་འདུག་ཨ་ནི་དེ་གོང་ཁེ་འདུག་དེ། དེ་མེ་ཏོག་ཆུང་ཆུང་ཤ་སྟག་ཅིག་བྱས། དེ། སྤྲད་མ་སོང་། དེ་ད་རྒན་ལགས་པེ་ཤ་ཏིས་བརྒྱབ་ཚར་ཤག་རྒན་ལགས་ཀྱིས་དེ་མང་པོ་ཞིག་ཉོས་ཏེ། འདི་ངའི་ག་ཅིག་རེད། འདི་རྒན་ལགས་ག་ཅིག་རེད། ཁྱེད། ཏོག་ཙམ་ཕ་གིར་ཕར་འགྲོ་འདྲ་པར་ལེན་ག་ཕྱིན་སོང་། वहाँ वैरायटी बहुत है। बस आ जाएगी, हमने लगा रखी ना, ये परसों पहुंच जाएगी। अच्छा, ठीक है। परसों आ जाएगी। ཡ་ད། ཆུ་ཚོད་ག་ཚོད་འདུག་འདི་སོང་ཆུ་གཉིས་པ་ཡོད་ཤག་ད་ང་ཚོ་ཁ་ལག་ཟ་གི་ཡོད། མེ་ཏོག་ཚང་མ་ཉོས་ཚར་ཡིན། ང་ཚོ་ཚང་མ་ལ་མེ་ཏོག་ཉོས་ཚར་ཡིན་ར། ད་ཁ་ལག་ང་ཡི་ཁ་ལག་ཁ་ལག་ལས་ཉིན་གུང་ཁ་ལག་ཟ་དེ་ཡོད་དེ། དཱལ་མ་ཁ་ནི། མིག་སི་ཝེཇ། ཨ་པ་ནིར། ཁ་ཚ། མ་ཊར་པ་ནིར། ཨ་ནི་བག་ལེབ། ཏན་དུ་རི་བག་ལེབ། ང་ཚོ་གཞིས་ཀ་ལོ་དེ་ཁ་ལག་ཟ་བསྡད་ཡོད་དེ། ཨ་ནི་དེ་ནི་ལོག་འགྲོ་ཡ་ཡིན། ནང་ལ་མེ་ཏོག་ཉོས་ཚར་ཡིན་དེ་ནི། ཡ་ད་ཁ་ལག་ཟ་བསྡད་ཡོད། ཁ་ལག་དེ་ཁ་ལག་སླེབས་སོང་། ག་འདྲ་འདུག་ཁ་ལག་ལ་ད་ཁ་ལག་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་འདུག་ཚྭ་ཉུང་ཉུང་། ཚྭ་ཉུང་ཉུང་། ཚྭ་ཞིམ་ཚྭ་ཞིམ། ཁ་ལག་དཔེ་ཡག་པོ་འདུག་ད། ཡ་ད། ཏུན་ཡ་ཌི་ཡ་རྒྱས་སོ། ད་ད་ལོ་སི་སླེབས་འགྲོ་འདུག་ཡ། མེ་ཏོག་ཉོས་ནི་ང་ཚོ་སླེབས་འགྲོ་འདུག་ཡ་ཡ། ད་གནམ་སིར་སིར་སིར་འགྲོ་གྲང་གྲང་། ད་གིན་ཚ་བ་སིར་སིར་འདུག་ད་ཡ་གནམ་གཤིས་གྲང་གྲང་གྲང་འགྲོ་འདུག་སིར་སིར་སིར་ཤ་ད། ཡ་ད་དེ། ད་རེས་གཟའ་སྤེན་པ་གཟའ་ཉི་མ་ལ་ཊུ་རི་སི་ཊི་ཞིག་སླེབས་ཤག་གཟའ་སྤེན་ཉི་མ་ལ་དཔེ་ས་ཡ་རེད། ད་པུ་ར་ཇམ་ཆགས་དེ་ཤག་ལམ་ཁ་པུ་ར་ཇམ། འདྲ་ད་མོ་ཊ། བྷས་སི་ཊེ་ཤན་ནས་འདི་བར་དུ་ཆུ་ཚོད་1་འགོར་སོང་། ད་ནང་སླེབས་འགྲོ་འདུག་ད་ང་ཚོ་མེ་ཏོག་ཉོས་ནས་ནང་སླེབས་འགྲོ་འདུག་དེ་རིང་ཇམ་ཞུ་འདུག་གཟའ་སྤེན་པ་ར་མི་ཡག་པོ་སླེབས་ཤག་ཨ་ནི་ཇམ་གྱི་ལ་ཁར་སོ་དེ་སྟ་ད་དེ། Biggest park ས། Biggest park ཟེར་ནི་ཞིག་ལབ་འདུག་འོ་དེ། དཔེ་ཡག་པོ་དེ་བི་ཇིག་པཱག་རྒྱལ་པོ་གིས་བཟོས་ཤོར་ད་ཞུ་བཟོས་ཡོད་དེ། འོ་ད་མཚན་ལ་ཡིན་པའི་ཁྲ་ཏིང་ངེ་རེད། ཡ་ད་ནང་སླེབས་འགྲོ་འདུག་ཡ་དེ་ད། མེ་ཏོག་འདི་ཡོད་ད། ང་ཚོ་གྲོང་པ་གསུམ་གྱི་ག་རི་ནང་ད་མེ་ཏོག་འདི་ད་སླེབས་ཚར་ཡིན། ནང་ལ་ད་མེ་ཏོག་ད་མེ་ཏོག་ལས་རྒྱང་ནས་གྲོང་པ་གསུམ་གྱི་ཧ་འདོད་ཡོད་ད་དེ་མེ་ཏོག་དེ་ཚོ་པུ་ར་མེ་ཏོག་ད་ད། དེ་གྲོང་པ་གསུམ་ལ་མེ་ཏོག་ཨེ་འདྲ་མང་པོ་ཡོད་ད་ནང་ལོགས་ལ་ཡོད་རེད་འདི། ད་ང་ཚོ་སླེབས་ཚར་ཡིན། ད་དེ་རིང་ད་དགོང་དག་ཕྱི་པོ་ཆགས་སོང་། ཆུ་ཚོད་8་པ་ཟིན་སོང་ད། ད་མེ་ཏོག་རྩ་བུ་རྒྱག་ཡ་མི་འདུག་སང་ཉིན་ཞོགས་ཀས་རྩ་བུ་རྒྱག་གི་རེད་བ། ཨ་ནི་ངས་བསྟན་གི་བསྟན་གི་བྱེད་དགོས། མེ་ཏོག་པུ་ར་བཙུགས་ས་ན་རྩ་བུ་རྒྱག་དགོས་ར། སྒམ་ལ་ན་བླུག་དགོས་ར་ཚང་མ། ཨ་ནི་ངས་བསྟན་དགོས། ཡ་ཡ་ཡ་ཡ། ད་ཨ་ནི་ཚང་མ་ལོ་གཟིགས་མོ་གཟིགས་མཁན་ཚང་མ་ལོ་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ངས་བསྟན་གི་བསྟན་གི་བྱེད་དགོས།